འགྲོ་བཞིན་པ་ཡིན། ང་གཉིས་གཏམ་བཤད་ས་བོ་དང་སྙིང་ག་ཇ་མ་གྱོན། མཉམ་དུ་ང་གཉིས་སེ་མོ་ཀ་ལར་གཅིག་པ་རེད་དེ། Made by མོ་རང་རང་གིས་བཟོས་ད་དེ། Oh, nice. དེ་ཡང་ས་ཆ་གཞན་པ་ཅིག་ལ་སླེབས་ཡོད། ང་ཚོ་ཁྱིམ་མཚེས་རྒྱལ་ཁབ་སྦེལ་ཇམ་ལ་འདུག་སེ་བྱས་ནས་སླེབས་ཡོད་ར། སྦེལ་ཇམ་ལ་ནི་ལོ་རྟག་པར་རེ་བཞིན་ད་ནི་ཡུ་རོབ་ནང་ནི་བཞུགས་ཡོད་པའི་ད་བོད་པ་ཚོ་ཕུཊ་བོལ་རྩེ་གི་ཡོད་ར། རྐང་རྩེད་སྤོ་ལོ། འོ་འདི་མོ་ད་སླེབས་ཡོད་ར། ཨ་ནི་ཨོ་མོ་ར་པེ་ཊོ་ལ་བཏང་གི་འདུག་ང་ད་གྲོགས་མོ་གཉིས་འགྲོ་དུས། ཨ་ནི་ད་ཨ་ནི་ཕར་འགྲོ་བྱས་ནི་ཕ་གི་ལ་ག་རེ་ག་རེ་བྱུང་རྒྱུ་འདུག་ཚང་མ་ཡང་ངས་ཨ་ནི་སྟོན་དགོས་ར། ཨ་ནི་ཉེ་བོ་ཅན་ཟེར་རོ་ན། ཅིམ་སུ་ཙི་ཧང་མ་སི་ར། ཨ་ལེ་ད་སྦེལ་ཇམ་ན་འདིར་ཤག་པེ་རི་སི་རེད་ཤག་ང་ཚོ་སླེབས་པ་དང་སྒོར་གཅིག་བླུགས་ས། ད་སུ་བླུགས་ན་གང་སུ་བླུགས་ན། པེ་རི་སི་གི་སྒོར་གཅིག་བླུགས་འདུག་ད་དེ། ཨོ་ཨ་དེ། Come on, Belgium, we can do it! Oui, oui. Tout seul. ཞུ་མཁན་དེ་ཨང་གྲངས་བདུན་པ་བསྟན་འཛིན་ཚེ་འཕེལ། ད་སྦེལ་ཇམ་དང་ཧྥ་རན་སི་རེད་དེ། སྦེལ་ཇམ་དང་ཧྥ་རན་སི་རྩེས་ད་ར་ཡ། ཁོ་གཉིས་གཅིག་པ་ཆགས་ཡ་གྲོ་ཆགས། དེ་ནེག་སི་ཡང་རྒྱུ་གོ་ནི་སྐར་མ་15་རྩེས་ད་ཡང་རྒྱུ་ནི་ཡང་གྲོ་ཆགས། ད་གོ་ནི་སྐར་མ་15་རྩེས་ད་འདི་སྐར་མ་15་ལ་སི། འདི་སྐར་མ་15་དེ་ཚར་ནི་ང་ཚོ་པེ་ནལ་ཊི་རེད། སྦེལ་ཇམ་འདི་དང་ཧྥ་རན་སི་གཉིས་ཀ་དཔེ་ཡག་པོ་རྩེས་འདུག་དངོས་གནས་ཁོ་རང་། ཀི་པར་འདི་དཔེ་ཡག་པོ་འདུག་ད་ཀི་པར་དཔེ་ཡག་པོ་འདུག་རྩེ་རྩེ་བཞིན་པ་རེད་ཤག་ད། མི་མང་རེད་ཚེ། ཀི་པར་ཁོ་ཚོ་ཕར་ཁྲིད་འགྲོ་འདུག་ཡ། ཨང་གྲངས་གསུམ་པ་ཀུན་བཟང་། ཨ་ནི་ཨང་གྲངས། འདི་ནི་འདི་ནི། ཨོ་ཁེ། ཨོ་ཁེ། འོ་ར་ཁ་ལ་སོགས་ནི་རེད། ཞེས་ཞུ་ཡ་ཡིན། རྣམ་པ་ཚོ་ཨ་ནི་མུ་མཐུད་ནས་གསན་རོགས་གནང་། ད་ལྟའི་སྐབས་སུ་བབས་པའི་གི་རྩེད་མོ་རྩེ་བཞིན་པ་དེ་བྱས་པ་ཡིན་ན་གཅིག་ཁོ་རང་ཚོ་གྲོགས་པོའི་གི་རུ་ཁག་བྱས། ཨ་ནི་FC་མཱ་སི་ཏིབ་སྦེལ་ཇམ་ནས་རེད་ཟེར་ཞུ་ཡ་ཡིན། དུག་ལོག་ཟིང་ཆ་གྱོན་པ་དེ་FC་མཱ་སི་ཏིབ་ཆགས་བསྡད་འདུག་དུག་ལོག་དཀར་པོ་དང་སྔོ་དཀར་གྱོན་པ་དེ་བོད་པ་ཡུ་ནའི་ཊེཌ་ཆགས་བསྡད་འདུག་ཟེར་ཞུ་ཡ་ཡིན། ད་ལྟའི་ཆ་ལ་སྤོ་ལོ་དེ་བླུགས་མ་ཐུབ་ཙང་ཀླད་ཀོར་ཀླད་ཀོར་སྒང་འགྲོ་བསྡད་བཞག་ཟེར་ཞུ་ཡ་ཡིན། ཨ་ནི་ཡིན་ན་ད་ལྟ་ཆ་ལ་ཧ་ལས་པ་ཡག་པོ་རྩེ་གི་འདུག་རང་མོས་ཐོག་ཏེ། རང་མོས་ཐོག་ཏེ་FC་མཱ་སི་ཏིབ་ལ་རག་སོང་། བྱས་ཙང་རང་མོས་ཐོག་ཏེ་ལབ་ན་ནི་ཧྥི་རི་ཀིག་ཨ་ནི་ཧྥི་རི་ཀིག་ཞུ་མཁན་དེ་བཟང་པོ་ཆགས་བསྡད་འདུག་ཁོ་རང་FC་མཱ་སི་ཏིབ་སོང་བ་དཀྱིལ་རྩེ་མཁན་དེ་རེད་ཟེར་ཞུ་ཡ་ཡིན། སེན་ཊར་བེག་འོ་གོ་ར་བ་གི་ལྷོད་ལྷོད་བྱས་ནས་ཨ་ནི་ཨོ་ལོར་སྤྲད་སོང་། ཟུར་གཡུག་གི་གོ་སྐབས་FC་མཱ་སི་ཏིབ། ནང་ལོགས་ནང་ལོགས་ནང་ལོགས་གཡུག་ཨོ་ད་ལྟའི་ཆ་ལ་ཞུ་ཐུབ་ཡ་གི་ཨོ། ཨོ་ད་ཨོ་ལོ་ལགས་ཀྱིས་གདན་འདྲེན་ཞུས་པ་ཡིན་ན། ནེག་སི་ཡར་ལ་ཨ་ནི་ང་རང་གི་རུ་ཁག་བཟོ་ཡ་གི་འཆར་གཞི་ཡོད། ཨོ་ལོ་ལགས་ཀྱིས། ཨོ་ལོ་ཁོ་རང་སྔོན་མ་རྩེ་ས་དེ་FC་བན་ལ་རྩེ་གི་ཡོད་རེད་ཟེར་ཞུ་ཡ་ཡིན། ད་ལྟའི་ཆ་ལ་བོད་པ་ཡུ་ནའི་ཊེཌ་རྩེ་གི་འདུག་ད་བརྗེ་པོ་རྒྱག་ཡ་རེད་ཤག་བོད་པ་ཡུ་ནའི་ཊེཌ་གི་མཐའ་མ་དེ་རེད་ཤག་བརྗེ་པོ་རྒྱག་ཡ། ཨ་ནི་ཡར་འཛུལ་མཁན་དེ། ཨ་ནི་ནོ་བ་རེད་ནོ་བ། ཨ་ནི་ཁོ་རང་ནམ་བར་བདུན་པ་གྱོན་ཤག་ཨང་གྲངས་བདུན་པ་དེ་རོ་ནལ་ཌོའི་ནམ་བར་རེད། ཡིན་ན་ཁོ་ཡང་ས་ཆ་རྩེ་ས་དེ་ཌི་ཕེན་ལ་རྩེ་གི་རེད་ལབ་ཡ་ཡིན། གོལ་8་དང་3་གྱི་བར་ལ་རེད། ཨོ་ལོ་ཨོ་ལོ་གི་འཇིགས་ནོར། འཇིགས་ནོར་གྱི་ཐུབ་པི། ཐུབ་པི་གི་ལེགས་གྲུབ། ལེགས་གྲུབ་ཀྱི་ཨོ་ལོ། ཨོ་ལོ་གི་ཚེ་བརྟན་ལ་སྤྲད་སོང་། ཚེ་བརྟན་གྱིས་ཨོ་ལོ་ལ་སྤྲད་སོང་། ཨོ་ལོ་གིས་ལེགས་གྲུབ་ལ་སྤྲད་སོང་། བྱས་ཙང་ད་ད་ལྟའི་ཆ་ལ་ཁོ་རང་ཚོ་གི་བོལ་དེ་ས་ལ་རྩེ་བསྡད་ཡོད་ཙང་། ཨ་ནི། ཨོ་ད་དེ་རང་ཅག་མར་སྤྲད་སོང་། ལྷོད་ལྷོད་ཕྱིན་རྩེ་གི་འདུག་བྱས་ཙང་དེ་ཡིན་མདོག་ནས་ད་ལྟའི་ཆ་ལ་སྤོ་ལོ་8་དང་3་གྱི་བར་འགྲོ་བསྡད་ཡོད་རེད། རྣམ་པ་ཚོ། འཛམ་གླིང་ས་ཕྱོགས་གང་དུ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ཨ་ནི། འཕྲིན་ཐུང་རྒྱང་སྲིང་གཟིགས་ས་དེ་ཨ་ནི། སྦེལ་ཇམ་གྱི་རྒྱལ་ས་ཨེན་ཊོབ་རྩེད་ཐང་ཆེན་མོ་ནས་ཞུ་གི་ཡོད་ཟེར་ཞུ་ཡ་ཡིན། ཨོ་ད་དེ་ཇོན། ཨོ་ཇོན། ཇོན་གྱི་ཁོ་རང་གི་ཨོ་ཇོན་གྱི་ཅེས་དེ། ཅེས་དེ་ག་ཏག་ཏག་ཅིག་ལེན་ཐུབ་མ་སོང་བྲང་ཁོག་ག་ལ། གལ་སྲིད་ཁོ་བྲང་ཁོག་ག་ལེན་ཐུབ་པ་ཡིན་ན། དེ་ནི་ཁོ་གི་མིས་ཆགས་ཀྱི་མ་རེད་ཟེར་ཞུ་ཡ་ཡིན། ཨོ། རང་མོས་ཐོག་དེ། ཇོན་ཡིན་ན་ད་ལྟ་སེམས་ཤུགས་མ་ཆག་རོགས་གྱིས། ཇོན་ཡང་སྐྱར་སྤོ་ལོ་རག་གི་རེད་ཟེར་ཞུ་ཡ་ཡིན། ལོས། ལོས་ཀྱིས་ཞུ་ཡ་རེད་ཤག་བེ་བེ་ལ་སྤྲད་སོང་། བེ་བེ་གིས་ཐུབ་བསྟན་ལ་སྤྲད་སོང་། ཐུབ་བསྟན་གྱིས་ཨོ་ལོ་ལ་སྤྲད་སོང་། ཨོ་ལོ་གིས་ཚེ་བརྟན་ལ་སྤྲད་སོང་། ཚེ་བརྟན་གྱིས་ལེགས་གྲུབ་ལ་སྤྲད་སོང་། བྱས་ཙང་བོལ་འགྲོ་སྟངས་འདི་ད་ལྟ་དེ་འཇིགས་ནོར་ལ་སྤྲད་སོང་། འཇིགས་ནོར་གྱིས་མར་སྤྲད་ཚེ་བརྟན་ལ། ཨོ་ལོ་ལ། ཨོ་ལོ་གིས་ཐུབ་པི། ཨོ་ད་ད་ལྟའི་ཆ་ལ་ཧ་ལས་འགྲོ་བསྡད་ཤག་ཨོ་ད་འདི། ཤོག་བྱང་སེར་པོ་ཅིག་ཕུལ་སོང་། ཤོག་བྱང་སེར་པོ་དེ་ཕུལ་ཚར་བའི་གཞུག་ལ། ཉེན་བརྡ་བཏང་ཡོང་གི་ཡོད་རེད། བྱས་ཙང་གཟབ་གཟབ་བྱེད་ཡ་དེ་གལ་ཆེན་པོ་རེད། དེའི་མཇུག་ལ་ཤོག་བྱང་སེར་པོ་ཡང་བསྐྱར་རག་པ་ཡིན་ན། ཤོག་བྱང་དམར་པོ་བྱས། འདི་མཇུག་གི་རྩེད་འགྲན་ནང་ལ་མཉམ་ཞུགས་བྱེད་ཐུབ་མ་རེད་ད་ཟེར་ཞུ་ཡ་ཡིན། ཨོ་ཇོན། ཨོ་ཇོན། ཇོན་ཁོ་རང་ཨོཕ་སའིཌ་རེད་ཤག་ཡིན་ན་ཁོ་རང་བྱས་ཤག་ཨོ་ད། ད་ད་ལྟ། རྩེད་འགྲན་རུ་ཁག་11་སླེབས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། ཨ་ནི། ཨོ་ད་ད་ལྟའི་ཆ་ལ་ཁོ་རང་ཡིན་ན་དངོས་གནས་ཧ་ལས་པ་ཡག་པོ་རྩེ་གི་འདུག་ཨང་ན་17་དེ། རྐང་པ་ཡི་ཧ་ལས་པ་མགྱོགས་པོ་འདུག་ལ་བྱས་ཙང་། ཨ་ནི་ཁོ་རང་གིས་ད་ད་ལྟ། སྤྲོད་ས་ཀྱི་ས་ཆ་དེ་མ་རག་ཙང་བྱས་ཙང་དཀའ་ལས་ཁག་པོ་ཏོག་ཙམ་བྱུང་སོང་ཟེར་ཞུ་ཡ་ཡིན། ཨོ་ཨང་གྲངས་བདུན་པ་གིས་ཧ་ལས་པ་ཡག་པོ་སྤྲད་སོང་། ཨོ་ཏོག་ཙམ་མ་གཏོགས་བསམ་གཏན་གྱིས་བླུག་གྲབས་བྱས་སོང་། ཨང་གྲངས་གསུམ་པ། FC མ་སི་ཊིབ་བསམ་གཏན། བསམ་གཏན་ཁོ་རང་འདྲ་བོ་ཆ་བཞག་ན་རྐང་པ་གཡོན་པ་གཡོན་མ་ག་བ་ལ་རག་ནས་སྤོ་ལོ་བླུག་གི་རེད་ཟེར་ཞུ་ཡ་ཡིན་ཁོ་རང་། ཨོ་ད་ལྟའི་ཆ་ལ། ཨང་གྲངས་17་བེ་བི། ཨང་གྲངས་བརྒྱད་པ་ཨོ་ལོ། ཨང་གྲངས་ལྔ་པ་ཚེ་བརྟན། ཨོ་ད་ཁོ་རང་གོ་སྐབས་དངོས་གནས་རག་སོང་། ཨོ་ད་འདི། ཨོ་ད་འདི་བསྟན་འཛིན་གྱིས་ཧ་ལས་པ། བསྟན་འཛིན་ཁོ་རང་གི་ལས་ཀ་འདི་ཏག་ཏག་བྱེད་ཐུབ་སོང་། ཁོ་རང་གི་ཉེན་ཁ་ལས་གྲོལ་ཐུབ་པ་ཞིག་བྱུང་སོང་ཟེར་ཞུ་ཡ་ཡིན། ད་ལྟ་ཡིན་ན་གོ་སྐབས་ཡོད་རེད་བྱས་ཙང་། ད་ལྟ་རྩེད་བསྡད་པ་ཡིན་ན་གོ་སྐབས་ཡོད་རེད་ཟེར་ཞུ་ཡ་ཡིན། བརྒྱད་དང་གསུམ་གྱི་བར་ཡིན་འདུག་ག་ནས་གོ་སྐབས་ཏན་ཏན་ཡོད་རེད་ཟེར་ཞུ་ཡ་ཡིན། ཨོ་རྒྱལ་སྲུང་བ་གིས་ཡག་པོ་བཀག་སོང་། བློ་ལགས་ཡག་པོ་བཀག་སོང་། ཨོ་བེ་བི། བེ་བི་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ཁོ་རང་སྔོན་མ་གཡག་བོ་ཡེས་ཀྱི་རྩེད་འགྲན་པ་ཅིག་རེད། ཁོ་རང་རའིཊ་ཝིང་གར་རེད། ད་ལྟའི་ཆ་ལ་ཁོ་རང་མིཌ་ལ་རྩེ་གི་འདུག་ཟེར་ཞུ་ཡ་ཡིན། རྩེ་ས་དཀྱིལ་མ་དེ་ལ་རྩེ་གི་འདུག་ཟེར་ཞུ་ཡ་ཡིན། ཨོ་ཨང་གྲངས་བདུན་པ། ནོ་བ། ཨང་གྲངས་བདུན་པ་དེ་ནོ་བ་རེད། ཁོ་རང་ཨ་ནི་ཨམ་སི་ཊར་ཌམ་ནས་ཆགས་བསྡད་ཀྱི་ཡོད་རེད། ཁོ་རང་གི་ཨང་གྲངས་དེ་བདུན་པ་གོན་ཡ་དེ་རོ་ནལ་ཌོ་ཡིན་ལབ་ཀྱི་འདུག་ཡིན་ན་ཁོ་གཟུགས་པོ་དེ་རོ་ནལ་ཌོ་ཡིན་མིན་ཧ་གོ་མེད། རོ་ནལ་ཌོ་གི་ས་ཆ་ལ་ཁོ་རྩེ་གི་འདུག་རྩེ་ཡ། ཟུར་གཡུག་ཙམ་མ་ཟད་པ་རྩེད་མོ་གཙང་མ་ཡ་རབས་བཟང་སྤྱོད་ལ་རྩེད་གནང་མཁན་རེད། རྣམ་པ་ཚོ་ཕྱག་བརྡབ་རོགས་གནང་ཞུ་ཡ་ཡིན། དངོས་གནས་རྩེད་མོ་དཔེ་མི་སྲིད་ཡག་པོ་རྩེད་གནང་མཁན་རེད། ཨོ་ཐུབ་བསྟན་ལགས། ད་ད་རེས་དང་པོ་དེ་འཚམས་འདྲི་ཡོད། ཨ་ནི་ཕའི་ནལ་སླེབས་པ་དེ་ལ། ཨ་ནི་ད་རྩེ་བ་ད་རྩེད་མོ་ཡག་པོ་རྩེ་མཁན་དེ་ཚོ་དངོས་གནས་ད་ནོག་ཨའུཊ་སི་ཊེཇ་དེ་ཚོ་ལ་པར་ཕོར་མེན་སི་དཔེ་མི་སྲིད་ཡག་པོ་སྟོན་གནང་གི་རེད། ཨ་ནི་ཐུབ་བསྟན་ལགས། ཨ་ནི་ད་རེས་ཀྱི་ཁྱེད་ཚོ་གི་གེམ་པི་ལན་བྱེད་ཚུལ་གྱི་ཕལ་ཆེར་འགྲོ་ཡིན་ས་རེད། གོལ་བླུག་སྟངས་ལྟ་བ་ཡིན་ན། ལགས། ང་ཚོ་ཊིམ་དཔེ་ཡག་པོ་རྩེས་སོང་། ཨ་ནི་དང་པོ་དེར་ཆུ་ཚོད་དེ་ལ་ཐུགས་རྗེ་གནང་ཞུ་ཡིན། ང་ཚོ་དེའི་སྦྱིན་བདག་ལེ་པི་ཏི་ཏི་བེཊ་པེ་རིས་ནས་རེད། ཐུགས་རྗེ་གནང་། ཨ་ནི་གཉིས་པ་དེ་ལ་ང་ཚོ་ད་ལྟ་ཊིམ་ཚང་མ་ཚང་ཡོད་རེད། ཨོ་ལོ་ཡིན་གྱི་རེད། ང་ཚོ་ཀེབ་ཊེན་ལེགས་གྲུབ་ཡིན་གྱི་རེད། ཨ་ནི་ གཟའ་པ་སངས་ང་ཅིག་གི་ཕུཊ་བོལ་ང་ཅིག་གི་འགྲན་བསྡུར་དེ་ཀོམ་པི་ཊི་ཤན་ཚར་ཟེར་ར། དེ་ཐོབ་ག་རེ། བོད་པ་ཡུ་ནའི་ཊེཌ་ལ་ཞིག་ཐོབ་ཟེར་ར། རྩེད་མཁན་ཚང་མ་དཔེ་ཡག་པོ་འདུག་ཨ་ནི་ཕ་ཆུ་སའི་གི་རྩེད་མཁན་རོགས་པ་དེ་དཔེ་ཡག་པོ་འདུག་ར། གཉིས་ཀ་ཡོད་ཌྲ་ཕ་ག་རེ་ཤ་དཔེ་ཡག་པོ་རྩེད་ཟེར་ར། ཨ་ནི་བདེ་པོ་དཔེ་བྱུང་། ད་ད་ཚར་བྱས་ཚུར་སླེབས་ཕི་རེཤ་ཨབ་བྱས་ནི་ཚུར་དགོང་དག་ཁ་ལག་ཟ་འགྲོ་དེ། དགོང་དག་ག་ཅིག་ཝའིབ་དེ་ག་འདྲ་རོ་ཞིག་ཏོ་སྟོན་གོ་ར་ཡིན་ཚོ། ཕྱི་ལོ། གནམ་གཤིས་ཡག་པོ་འདུག་གནམ་གཤིས་དེ་པར་ཕེཀ་རེད། མ་ཁ་ལག་ཟ་འགྲོ་ཟེར། ཁ་ལག་ཟ་ལ་སྟོན་གོ། ང་གཉིས་ཌི་ནར། ད་ཡ། ཌི་ནར་དེ་ཤབ་ཏ་ཏིང་མོ་ཡ། བེལ་ཇམ་ནི་ར་ག་རེ་ཡག་པོ་འདུག་ཟེར། བོད་པ་ཁ་ལག་ག་རེ་དགོས་ན་ཚང་མ་རག་ད། དེ་ག་གོང་ཆུན་ཆུན་ཨ་མ། ཞིམ་མདོག་ཁ་སྤྲད། ད་འུ་ཚོ་གཉིས་ཁ་ལག་ཟ་ཚར་ཡིན་ར། ཁ་ལག་དཔེ་ཞིམ་པོ་བྱུང་ཟེར། ང་ཚོ་འཛོམས་ས་ལ་ཟེར། དང་པོ་མང་པོ་ཞིག་ལ་བལྟ་འགྲོ་འདི་ར། མང་ཆེ་ད་ང་ཚོ་གཉིས་ཆེན་པོ་ཞིག་ཆུ་11་ཟིན་ས། ཟ་མང་ཆེ་གོན་ཆ་རེད་ཤག་ཡིན་ཁ་ལག་མི་འདུག་ཡིན་ནའི་འཛོམས་ས་ལ་ཁ་ལག་འདུག་ར། ང་ཚོ་ཁ་ལག་ང་ཚོ་གཉིས་ཀྲིང་མོ་གཉིས། མོག་མོག་ཞབས་ཅ་ཆོ་མེན་ལ་ཕིང་12་ལྔ། ཁྱོན་བསྡོམས་40་མི་ཞིག་འགྲོ་མ་སོང་མོ་ཡ། མོ་དཔེ་ཡག་པོ་འདུག་ཡ། ཁ་ལག་ཞིམ་སོང་ཚོ་གོང་ཡག་པོ་དཔེ་འདུག་ནི་བེལ་ཇམ་ལ་དམིགས་བསལ་ག་རེ་ཡོད་ལབ་པ། ཁ་ལག་ཡོད། བོད་པ་ཁ་ལག་ཞིམ་པོ་ཞིམ་པོ་ཡོད་རེད། ཨ་ནི་རྒྱ་ཁ་ལག་ཞིམ་པོ་ཞིམ་པོ་ཡོད་རེད། བཟོ་མཁན་ཚང་མ་བོད་པ་རེད། ཞིམ་པོ་ཡོད་རེད་ཡ། གོང་དང་ཚང་མ་ཏག་ཏག་ནི་ར། དཔེ་རྒྱུ་ད། བེལ་ཇམ་ལ་འགྲོ་ཡིན་ལ་ལམ་སང་ཡ་ས་མི་ཁ་ཤས་རེ་ས་ཆ་འགྲོ་ཡ་ད་གཅིག་གཅིག་དྲན་གི་ར། ང་རོ་ན་ཁ་ལག་དྲན་གི་ཁ་ལག་དཔེ་ཞིམ་ཞིམ་ཡོད་རེད། ང་ཚོ་ཡིན་ད་ནི། ཨ་ཡ། ཡ་ལ་ས། ཨ་མ་ད་གོམ་པ་ཡན་འགྲོ་དེ་ད་ག་འདྲ་རོ། ཁ་ལག་ཟ་ཟ་ཟིན་པ། ཁ་ལག་ཞུ་རེ་ཞུ་དེ་སླེབས་ཡིན་པ། ད། ཨ་ནི། ད། ཨ་འདི་རུ་རེ་ཤག་ག་ལེ་ག་ལེ་གོམ་པ་རྒྱག་ས་ན་རུམ་ན་འགྲོ་ཡིན། སང་ཉིན་ང་ཚོ་ཕུཊ་བོལ་ཕའི་ནལ་ཡོད་རེད། དེ་ནེགསི་པར་ཊི་ཡོད། ནི་ཚང་མ་ལོ་མ་ཏའི་ཏའི་གི་བྱེད། ཨ་ནི་ཡ། སང་ཉིན་ག་རེ་ག་རེ་བྱུང་དེ་ཕའི་ནལ་དེ་ངེད་ཀྱི་སྟོན་གྱི་འཆར་གཞི་ཆེ་བ་ར་ཡ་ཡིན་ནའི། ཕའི་ནལ་ནས་ང་དུས་ཚོད་ཏག་ཏག་ཡིན་ཧ་མ་སི། ཡིན་ཡ། ཕའི་ནལ་གསུམ་ཡོད་ར་ད། 9་ནས་འགོ་བཙུགས་ཡ་ཆུ་ཚོད་9་ཡ། 9་ད་ལངས་དུས་ཚོད་མ་རུང་ནི། ཆུ་ཤ་ཡིན་ནི། ཡིན་ཡ། ལཱསི་ཕའི་ནལ་འདི་ད་སོ་རེ་ར་འདི་སྟོན་ཚར་ཆུ་གོ་ཡ། སྟོན་ཐོག་ཆུ་གོ་ཚོ། ཨ་ནི་འོ་ཆེན་ཟེར་རོ་ན། ཨ་ནི་འདི་ད། འཆམ་འཆམ་འདྲ་ཡིན་ད། ཅི་ལག་ལ། འདི་བཏང་ནི་འདྲ་ཡིན་ད། འཆམ་འཆམ་དགོང་དག་ཡིན་ནི་ཡ་འཆམ་འཆམ། ད་དེ་རིང་ང་ཞིག་བི་ཌི་ཡོ་དེ་འདྲ་རུ་ཆགས་ཟེར་ར། ཨ་ནི་སང་ཉིན་ཡང་ཞིག་ལྟ་ཡང་ང་ཚོ་ཕའི་ནལ་ཡོད་ལ་སང་ཉིན། འོ་ནི་ངེད་ཀྱི་དེ་རིང་བི་ཌི་ཡོ་དང་ལྟད་མོ་དང་སང་ཉིན་ལྟད་མོ་གཉིས་ཀ་མཉམ་དུ་སྦྱར་བྱས་ཡིན། རང་ཉིད་མཉམ་དུ་མུ་མཐུད་ནས་བཟོས་བྱས་ཡིན། བཟོས་བྱས་ལྟད་མོ་གཅིག་བཟོས་ཡིན་ར། ཚང་མ་ལོ་ཨ་ནི་མང་མང་ཞིག་ཡག་པོ་དང་དམིགས་བསལ་རྒྱག་ད་རང་མ་སོང་ར། ཡིན་ནའི་ད་ག་རེ་རྒྱག་བ་དེ་ཚང་མ་ཡ་ཁྱེད་ཚོ་ར་དུ་ཞིག་སྟོན་གྱི་ར་མཉམ་དུ་འདུས་བྱས་ཚང་མ་ལོ་ཡག་པོ་ཟེར་རོགས་གནང་། མཉམ་དུ་སང་ཉིན་ག་ཅིག་གི་མཛད་རིམ་ག་རེ་ག་རེ་ཡོད་ན་ག་རེ་ག་རེ་ཡོད་ཚང་མ་ལ་ལ་ཤི་ད་སེམས་ཅན་གནང་གོ།